ཡ་ད། སྙན་བརྒྱུད་ཀྱི་འཇུག་པ་བཞི་ཡི་ནང་ནས་ད་ས་བཅད་གསུམ་པ་ཇི་ལྟར་འཇུག་པར་བྱེད་པ་ཟེར་དེའི་ཁ་ཐུག་རེད་འདུག་ཇི་ལྟར་འཇུག་པར་བྱེད་ཅེ་ན། ཕོ་ནི་དྲག་པོའི་ཚུལ་གྱིས་འཇུག་མོ་ནི་རན་པར་འཇུག་པ་ཡིན། མོ་ནི་ཞན་པའི་ཚུལ་གྱིས་ཏེ། ཤིན་ཏུ་མོ་ནི་མཉམ་པས་སོ་ཟེར་བ་ལྟ་སྟེ། ཤོ་ལོ་ཀ་གཅིག་དང་རྐང་པ་གཅིག་བཟོ་ནས་ད་མདོར་ན་ཚིག་རྐང་ལྔ་ཡིས་བསྟན་པ་རེད་འདུག་དེ་ནས་ད་ཇི་ལྟར་འཇུག་པར་བྱེད་ཅེ་ན་ཟེར་དྲི་བའི་གི་ཚུལ་དུ་ཚིག་རྐང་གཅིག་སྨོས། ད་སྔོན་འཇུག་ལྔ་པོ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་དེ་དག་ལ་འཇུག་པ་དེའི་ཚེ། སྒྲ་དྲག་ཞན་ཇི་ལྟར་འཇུག་པ་རེད་ཟེར་དྲི་བ་དྲིས་པ། དེ་གི་ལན་དུ། ཕོ་ནི་དྲག་པོའི་ཚུལ་གྱིས་འཇུག་ཟེར། ད་རྗེས་འཇུག་ཕོ་བ་ཡིག་དེ་རང་གི་འཇུག་ཡུལ་མིང་གཞི་དུ་སྦྱར་ནས་ཀློག་པ་དེའི་ཚེ་སྒྲ་དྲག་པོའི་གི་ཚུལ་གྱིས་འཇུག་པ་རེད། དེ་ནས་མ་ནིང་ག་ད་གཉིས་པོ་དེ་འཇུག་ཡུལ་གྱི་མིང་གཞི་དེ་དག་དང་མཉམ་དུ་ཕར་བཞག་ནས་ཀློག་ཡོང་དུས་དེ་ནི་སྒྲ་རན་པར་འཇུག་པ། ད་རན་པ་ཟེར་ན་སྒྲ་འབྲིང་འབྲིང་རེད་པ། སྒྲ་འབྲིང་འབྲིང་གི་ཚུལ་དུ་འཇུག་པ་ཡིན། མོ་ག་ཡིག་དེ་སྒྲ་ཞན་པའི་ཚུལ་གྱིས་འཇུག་གསུངས། དེ་ནས་ཤིན་ཏུ་མོ་མ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ལ་བཞག་ནས་ཀློག་ཡོང་དུས། དེ་ནི་སྒྲ་མཉམ་པའི་ཚུལ་དུ་འཇུག་པ། ད་མཉམ་པས་སོ་ཟེར་འདི་ལ། རྩ་བ་མང་ཆེ་བ་ལ་མཉམ་པས་མཉམ་པས་མཉམ་པས་གསུངས་ཡོད་རེད་པ། ཡིན་ན་ཡང་ད་མཁས་པ་ཁ་ཅིག་གིས་ནི། ཤིན་ཏུ་མོ་ནི་ཉམས་པས་སོ་ཟེར་ན་ཡག་ག་འདུག་གསུངས། མ་སྔོན་འཇུག་ཏུ་མེད་པ་བྱས་ཉམས་མ་ཉམས་གཅིག་པོ་ལབ་ན། དེ་ནི་ཉམས་ཆུང་བའི་ཚུལ་དུ་འཇུག་པ་ད་སྒྲ་ཧ་ཅང་ཞན་པ་རེད་པ། དེ་འདྲ་བྱས་ནས་ཤིན་ཏུ་མོ་ནི་ཉམས་པས་སོ་ཟེར་ནས་ཡོད་པ་ཡིན་ན་ཡག་ག་འདུག་གསུངས་ཡོད་རེད་དེ། ད་རྩ་བ་མང་ཆེ་བ་དེ་ལ་མཉམ་པས་སོ་གསུངས་ཡོད་རེད། ཡིན་ན་ཡང་ད་འདི་ང་ཚོ་འགྲེལ་པ་རྒྱག་ཡོང་དུས་ད་ཁོ་ཉམས་པ་ཟེར་དེ་ཁོ་དེའི་ཐོག་ནས་ཕར་འགྲེལ་པ་རྒྱག་ནས་མཉམ་ཟེར་དེ་དེ་སྒྲ་ཞན་པ་ལ་ཕར་གོ་བ་ལེན་དགོས་རེད་ཟེར་ནས་འགྲེལ་པ་རྒྱག་འགྲོ་གི་ཡོད་རེད་པ། འོ་དེ་འདྲ་རེད་ཤག་ད་དེ་ཤིན་ཏུ་མོ་ནི་མཉམ་པས་སོ་ཟེར། ད་ང་ཚོ་འདི་དཀའ་ལས་ཁག་ས་འདྲ་བོ་དེ་ད་ཕོ་མོ་མ་ནིང་སྔོན་འཇུག་དེ་དག་ནི་མིང་གཞི་ཕར་སོ་སོ་སོ་འཇུག་ཡུལ་ལ་སྦྱར་ནས་ཀློག་ཡོང་དུས་སྒྲ་དྲག་ཞན་ཡོད་རེད་ཟེར་ནས་གསུངས་ཡོད་རེད་པ། ད་སྒྲ་དྲག་ཞན་དེ་ག་འདྲ་བྱས་ནས་འགྲོ་གི་རེད་ཟེར་ཡོང་དུས་ད་དེ་དཀའ་ལས་ཁག་པོ་ཡོད་རེད་ཨ། དེ་ནི་དེ་ལ་ཧ་ཅང་གསལ་ཁ་མེད་དེ་ངེས་འདྲ་ཞིག་རེད་པ། ད་ཡིན་ན་ཡང་འདི་ཚོ་ཕལ་ཆེར་ང་ཚོ་དེང་སང་གི་ཀློག་སྟངས་བྱས་ནས་བསམ་བློ་གཏོང་རྒྱུ་མེད་ཡིན་ས་རེད། དེང་སང་ཀློག་སྟངས་བྱས་ནས་བསམ་བློ་གཏོང་པ་ཡིན་ན། དཔེར་ན་མིང་གཞི་ཀ་ལ་ཨ་ནི་བ་སྔོན་འཇུག་སླེབས་པ་དང་ད་སྔོན་འཇུག་སླེབས་པ་ག་འདྲ་ཅིག་ཡིན་ན་ཡང་། རེད་པ། བ་སྔོན་འཇུག་ཅན་གྱི་ཨ་ནི་བ་ཀ་ག་ཀ་ཡིན་ན། དེ་དང་ཨ་ནི་ད་སྔོན་འཇུག་ཅན་གྱི་ད་ཀ་ག་ཀ་རེད་པ། ད་འོ་ཀ་ག་ཀ་དང་བ་འོ་ཀ་ག་ཀ་གཉིས་ཀ་ནི་དེང་སང་ཀློག་སྟངས་བྱས་ན་གཉིས་ཀ་ཀ་ཀ་རེད་པ། གཉིས་ཀ་ཀ་ཀ་རེད་དེ་སྒྲ་འདྲ་བོ་འདྲ་ཞིག་ཆགས་རེད། ད་ཁོ་སྒྲ་དྲག་ཞན་ཟེར་མེད་དེ་བའི་བཟོ་འདྲ་ཆགས་ཀྱི་འདུག་པ། དེ་ཡིན་ཙང་འདིའི་རིགས་དེ་ཚོ་ད་གནའ་སྔ་མོ་ཀློག་སྟངས་སུ་གོ་འོས་ས་རེད། གནའ་སྔ་མོ་ཀློག་སྟངས་དེ་སི་ཏུ་པཎ་ཆེན་གྱིས་གསུངས་ཡོད་རེད་ད། སྒྲ་ཟུར་ཕྱིན་པ་ཀློག་པ་ཟེར། ཟུར་ཕྱིན་པ་ཀློག་པ་ཟེར་དུས་སྔོན་འཇུག་གི་སྒྲ་དང་ཨ་ནི་མགོ་ཅན་ར་མགོ་ལ་མགོ་ས་མགོ་ག་རེ་ཡོད་ན་དེ་ཚོ་རེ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 ་སྒྲ། མིང་གཞི་གི་སྒྲ། དེ་ནི་དེའི་འོག་གི་ཡ་བཏགས་ར་བཏགས་ལ་བཏགས་ཡོད་ན་དེ་ཚོ་གི་སྒྲ་རེད་པ། གི་གུ་ཞབས་ཀྱུ་གི་སྒྲ་ད་གང་ག་ལ་འཐེན་དགོས་རེད་པ། དེ་ནི་དེ་ཕར་ཚུར་རྗེས་འཇུག་དང་ཡང་འཇུག་ས་དང་བཅས་པ་ཡོངས་སུ་རྫོགས་པའི་སྒྲ་མ་ཟུར་ཕྱིན་པ་ཟེར་དུས་རེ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 ་གི་ཡིག་འབྲུ་རེ་རེ་གི་སྒྲ་རེ་རེ་ཕར་ཆ་ཚང་ཀློག་དགོས་ངེས་དེ་ལ་སྒྲ་ཟུར་ཕྱིན་པ་ཀློག་པ། གནའ་སྔ་མོ་ཡིན་ན་ཕལ་ཆེར་དེ་འདྲ་བྱས་ནས་ཀློག་གི་ཡོད་རེད་ཟེར་ན་ད་མཁས་པ་རེ་གཅིག་བཤད་གི་ཡོད་ར། ག་རེ་ཟེར་ན་དེ་ཀློག་གི་ཡོད་པའི་རྟགས་འདྲ་བོ་དེ་བོད་ཀྱི་ས་མཐའ་ནས་ཕར་ཡོད་བསྡད་པའི་ཨ་ནི་ལ་དྭགས་ཀྱི་ཕྱོགས་དང་། ད་ལྟ་མོན་པའི་གི་ཕྱོགས་ལ་སོགས་པ་རེད་པ། དེ་ནས་ས་མཚམས་ལ་ཡོད་བསྡད་པའི་མི་དེ་ཚོ་གི་ནི་ཁ་སྐད་ནང་དེ་རིང་སང་ཉིན་ཡིན་ན་ཡང་དེ་ནི་དཔེ་རྗེས་འཇུག་ཡང་འཇུག་ཚང་མ་ཀློག་བསྡད་མཁན་ཡོང་གི་འདུག་པ། དེ་ལ་བལྟས་པ་ཡིན་ན་གནའ་སྔ་མོ་བོད་ཀྱི་ཟུར་ཕྱིན་པ་ཆ་ཚང་ཀློག་གི་ཡོད་ས་རེད་ཕྱོགས་གཅིག་ནས། དེ་ནས་དེ་ས་སྐྱ་བསོད་ནམས་རྩེ་མོ་གི་ཡི་གེ་ཀློག་སྟངས་ནང་ལ་ཟུར་ཕྱིན་པ་ཀློག་གི་རེད་ཟེར་གསུངས་འདུག་ང་ད་དེ་ཚོ་གང་ག་ལ་བལྟས་ནས་གནའ་སྔ་མོ་ཡིན་ན་དེ་ནས་དེ་འདྲའི་ཀློག་གི་ཡོད་ས་རེད། ད་དུང་སི་ཏུ་པཎ་ཆེན་གྱིས་འདི་གསུངས་ཡོད་ས། རྒྱལ་རོང་ཡིན་ས་ཡིན་རྒྱལ་རོང་། ད་ལྟ་ང་ཚོ་རྒྱལ་རོང་འདུག་པ། རྒྱལ་རོང་གི་སྐད་ཀྱི་ནང་ལ་ནི་དཔེ་ཟུར་ཕྱིན་པ་ཀློག་གི་ཡོད་རེད་ཟེར་ནས་གསུངས་འདུག་ད་རྒྱལ་རོང་སྐད་དེ་མཁྲེགས་པོ་འདྲ་ཅིག་ཡོད་ས་རེད་པ། མཁྲེགས་པོ་ཡོད་དགོས་པའི་རྒྱུ་མཚན་ཁོ་གནའ་སྔ་མོའི་ཀློག་སྟངས་བྱས་བསྡད་པ་མེད་འགྲོ། ད་གནའ་སྔ་མོའི་ཀློག་སྟངས་དཔེ་ཆ་བཞག་ན། འདི་རེད་པ། དེ་རིང་སང་ཉིན་ཡི་གེ་ལ་དྭགས་ཤོག་ཁོ་རང་ལ་དྭགས་ཟེར་མིང་ཁོ་རང་ལ་དྭགས་ཟེར་གི་འདུག་པ། ལ་དྭགས་ཟེར་ནས་ག་དང་ས་ཡོངས་སུ་རྫོགས་པའི་མིང་ལྡན་གི་འདུག་པ། ཨ་ནི་ཟངས་དཀར་ཟེར་མཁན་དེ་ལ་ཟངས་དཀར་ཟེར་གི་འདུག་པ། ཟངས་དཀར་ཟེར་དུས་ཟ་ང་ས་ཟངས་ཟེར་ནས་ཟ་ང་ས་ཚང་མ་ལྡན་གི་འདུག་པ། ཟངས་ཟེར། དེ་ནི་དཀར་ཟེར་མཁན་དེ་ད་དེ་སྒྲ་ཞེ་པོ་མི་འདུག་པ། མ་གཏོགས་ཀ་དང་ར་ཚང་མ་ལྡན་གི་འདུག་པ། ཡིན་གྱི་ཟ་ང་ས་ཟངས་ད་ཀ་ར་དཀར་ཟེར་མཁན་དེ་ལུང་པ་གཅིག་གི་མིང་རེད་འདུག་པ། དེ་ཀློག་ཡོང་དུས་ཟངས་དཀར་ཟེར་ཀློག་གི་འདུག་ལ་དྭགས་ཟེར་གི་འདུག་དེ་ཁ་ཤས་ནི་ལ་དྭགས་པ་དེ་ཚོ་སྤྲིན་པ་ལ་ སི་པི་རིན་པ་ཡིན་ན་ཅིག་ཟེར་གི་རེད་ཟེར། དེ་འདྲ་ཡིན་ན་ད་དཔེ་ཞེ་པོ་རེད་ཚར་འདུག་ད་དེ་དུ་ངས་ཏག་ཏག་ཅིག་མི་ཤེས་ཡ། གང་ལྟར་གནའ་སྔ་མོའི་ཀློག་སྟངས་བྱས་ན་སྤྲིན་པ་ལ་ཨ་ནི་ས་པ་བཏགས་སྤ་ར་བཏགས་སྤྲ་གི་གུ་སྤྲི་ན་སྤྲིན་པ་རེད་བ། ཨ་ནི་སི་པི་རིན་ཟེར་གི་ཤེས་ཟེར་བ། མགོ་ལ་ས་མགོ་དེ་ས་མགོ་དེ་རེད་བ། དེ་ལ་སི་ཟེར། དེ་འོག་ལ་མིང་གཞི་པ་སི་པི་ཟེར། འོག་ལ་ར་ཡོད་ཙང་སི་པི་རེ་བྱས། ཨ་ནི་གི་གུ་ཡོད་ཙང་སི་པི་རིན་ཟེར་བ། དེ་བར་ཆུ་དེ་ན་ལས་དུ་སི་པི་རིན་ཟེར་ཆགས་འགྲོ་དོ། ད་གནའ་སྔ་མོའི་བོད་ཡིག་ཀློག་སྟངས་དེ་འདྲ་ཅིག་ཡིན་ན་ད། བོད་ཡིག་ནང་ལ་མར་སྒྲ་ག་འདྲ་ཞིག་བྲིས་བྱུང་བ་ཡིན་ན་འཛམ་བུ་གླིང་གི་སྐད་ཚང་མ་དཔེ་ཇི་མ་ཇི་བཞིན་སླེབས་ཐུབ་ས་རེད། དེ་ཡིན་ཙང་ང་ཚོ་སྔགས་ཀྱི་ཡི་གེ་བྲིས་བསྡད་པ་དེ་ཚོ་གོང་འོག་བརྩེགས་མ་ག་ཚོད་ཚོད་ཡོད་ན་ཡོངས་སུ་རྫོགས་པ་སྒྲ་ཟུར་བཞིན་པ་བླུགས་པ་ཡིན་ན། ལེགས་སྦྱར་སྐད་ཇི་མ་ཇི་བཞིན་སླེབས་དགོས་ས་རེད་བ། དཔེར་ན་ང་ཚོ་དེང་སང་བཛྲ་ཟེར་བྲིས་ཡོད་བ། བཛྲ་ཟེར་བྲིས་ཡ་དེ་ལ་སྒྲ་ཟུར་ཆ་ཚང་ཕར་བླུགས་པ་ཡིན་ན་བཛྲ་ཟེར་བླུགས་བཞག་ན། བཛྲ་ཟེར་ཡང་མིན་ན། ཁོ་དེ་རིང་སང་ཉིན་ཇ་གི་སྒྲ་བླུགས་འདུག་བ། བཛྲ་ཟེར་བླུགས་བཞག་ན་དེ་ནི་ཁོ་བཛྲ་ཟེར་མཁན་དེ་བྲི་སྟངས་དེ་ཁོ་ཅིག་ང་ཚོ་བོད་ཡིག་ནང་བཛྲ་ཟེར་བྲིས་ཡོད་བ། དེ་ཀློག་ཡོང་དུས་དངོས་གནས་ཟེར་ན་ཟུར་ཆ་ཚང་ཀློག་ཡིན་ན་བཛྲ་ཟེར་ཀློག་དགོས་ཟེར་བ། དེ་སྒྲ་དཔེ་ལེགས་སྦྱར་གྱི་སྒྲ་ཇི་མ་ཇི་བཞིན་སླེབས་ཙང་འདུག་བ། འོ་དེ་འདྲ་ཡིན་ས་རེད། དེ་ཡིན་ཙང་གནའ་སྔ་མོའི་གི་ཀློག་སྟངས་དེ་སྔགས་ཡིག་ནང་ལ་བྲིས་ཡོད་པ་ནང་བཞིན། ད་དེ་སྔགས་ཡིག་ནང་བྲིས་པ་དེ་དཔེ་ཟུར་རེ་རེ་ནས་ཀློག་དགོས་པ་ནང་བཞིན་གྱི་ཀློག་པ་ཡིན་ན་དེ་གནའ་སྔ་མོའི་བོད་ཡིག་ཀློག་སྟངས་རེད་ཟེར་ནས་མཁས་པ་མང་པོས་གི་དེ་གསུང་གི་འདུག་བྱས་ཙང་ད་ལྟ་འདི་སྔོན་འཇུག་གི་སྒྲ་དྲག་ཞན་བཤད་པའི་སྐབས་ལ་ཡང་ད་ག་རང་གཞི་བཞག་བཟོ་ནས་ཕལ་ཆེར་ཀློག་དགོས་ས་རེད་བསམ་པ་མ་གཏོགས། དེང་སང་གི་ཀློག་སྟངས་ནང་བཞིན་བྱས་ན་དེ་ནི་སྒྲ་དྲག་ཞན་གྱི་དབྱེ་བ་དེ་ཤེས་ཁག་པོ་ཞེ་དྲག་ཡོད་རེད། དེ་ཡིན་ཙང་ད། དེ་ནི་ཇི་ལྟར་འཇུག་པ་ཤེས་བྱས་ན། ཕོ་ནི་དྲག་པོའི་ཚུལ་གྱིས་འཇུག་ཟེར་ཏེ་མིང་གཞི་ཕོ་མ་རེད། སྔོན་འཇུག་གི་ཕོ་བ་ཡིག་དེ་མིང་གཞི། ཀ་ལ་སོགས་པ་དེ་དག་ལ་སྦྱར་ནས་ཀློག་ཡོང་དུས། གནའ་སྔ་མོའི་ཀློག་སྟངས་བྱས་ན་སྒྲ་དྲག་པོའི་ཚུལ་གྱིས་འཇུག་གི་རེད། བུ་ཀ་ཟེར། ད་བ་ཀ་ཀ་ཡིན་ན་བུ་ཀ་ཟེར་རེད་བ། བུ་ཀ་ཟེར་ལབ་ན། བུ་ཀ་དུ་ཀ་ཟེར། དེ་གཉིས་ལ་སྒྲ་དྲག་ཞན་འདུ་བའི་རྟགས་སྐོར་ད་གཙོ་བོ། བུ་ཀ་དུ་ཀ་ཟེར་མཁན་དེ་གཉིས་ལ་སྒྲ་དྲག་ཞན་འདུ་བའི་རྟགས། ཡག་པོ་ཟིག་བསམ་བློ་ནང་བཏང་ཡོང་དུས་དེ་ཏོག་ཙམ་ཡོད་པའི་བཟོ་འདྲ་ཞིག་འདུག་སྔོན་མ་ངས་སོ་སོ་ག་ལེ་ལྷོད་ལྷོད་བྱས་ན་རེད་བ། ཨ་ནི་བུ་ཀ་དུ་ཀ་ཟེར་ཀློག་རེད་བ། དེ་སྒྲ་དྲག་ཞན་ཡོད་ས་རེད་བོ་བསམ་པ་འདྲ་ཞིག་ཚོར་གི་འདུག་ད། ཨ་ལ་དེ་ཚོ་འདུ་བས་མི་འདུ་བས་དེ་འདྲའི་བྱས་ནས་བལྟ་ཡ་རེད་འདུག་རེད་བ། དེ་འདྲའི་བྱས་ནས་བལྟ་ཡོང་དུས་དེ་ནི་ཕོ་དེ་སྒྲ་དྲག་པོའི་ཚུལ་གྱིས་འཇུག་པ་ཡིན། མ་ནིང་དེ་རན་པ་ཡིན། མོ་ནི་དེ་ཞན་པའི་ཚུལ་གྱིས་འཇུག་ཟེར་ནས་དེ་རྣམ་གཞག་བཤད་སྟངས་དེ་དེ་འདྲ་ཡིན་ས་རེད་གོ་བསམ་པ་ཞིག་འདུག་ད་དེ་མ་ཡིན་ན་དེ་ནི་འདོད་རྒྱལ་ཙམ་མ་གཏོགས་སྒྲ་རང་གི་ཆ་ནས་དྲག་ཞན་གྱི་ཁྱད་པར་དེ་བཤད་ཁག་པོ་ཞེ་དྲག་ཡོད་རེད་བ། ཡིན་ན་ཡང་ད་ཕལ་ཆེར་ཐུ་མི་སམ་བྷོ་ཊ་གི་འདི་ཚོ་འདོད་པ་གཙོ་བོ་བྱེད་པ་ཅིག་ཡིན་ས་མ་རེད། འདོད་རྒྱལ་གཙོ་བོ་ཡིན་ས་མ་རེད། སྒྲ་རང་ལ་ཕར་ཞིབ་འཇུག་གནང་ནས་རེད་བ། སྒྲ་དྲག་པ་དེ་ཚོ་ལ་ཕོ་རེད་ཟེར་ནས་དེ་ལས་མར་ཏོག་ཙམ་ཆུང་བ་དེ་ཚོ་ལ་ཨ་ནི་མ་ནིང་ཟེར། དེ་ལས་ཆུང་བ་དེ་ཚོ་ལ་མོ་ཟེར་བ། དེ་ལས་ཆུང་བ་ལ་ཤིན་ཏུ་མོ་དང་དེ་ནི་མོ་གཤམ་ཟེར་ནས་རྣམ་གཞག་ཅིག་མཛད་ཀྱི་འདུག་བ། དེ་ཚོ་སྒྲ་རང་ལ་བརྟག་པ་གནང་ནས་འོ་དེ་འདྲའི་ཞིབ་འཇུག་གནང་ཡིན་ས་རེད། ཡང་ད་དེ་ཡིན་ཕྱིར་ང་ཚོ། དེ་ནས་ས་བཅད་གསུམ་པ་ཇི་ལྟར་འཇུག་པ་བཤད་པ་ཟེར་དེ་ཚར་སོང་ཨ། ད་ཇི་བཞིན་འཇུག་པ་བཤད་པ་ཟེར་ནས་དེ་ནས་སྔོན་འཇུག་གི་འཇུག་པ་བཞི་ཡི་ནང་ནས། ས་བཅད་བཞི་པ་ཇི་བཞིན་འཇུག་པ་བཤད་པ་ཟེར། ད་འདི་རྟགས་འཇུག་གི་དཔེ་གནད་ཀྱི་སྙིང་པོ་འདྲ་བོ་དེ། རྟགས་འཇུག་གི་དཔེ་ཆ་འདིའི་ནང་ལ་ད་དོན་དག་གཙོ་བོ་འདྲ་བོ་དེ་ཨ་ནི་འདི་ཇི་བཞིན་འཇུག་པ་ཟེར་དེ་ག་དུས་ལ་ཡོང་གི་ཡོད་ས་རེད། དེ་ག་དུས་ལ་ཡོང་བ་བྱས་ད་རྟགས་འཇུག་ལ་ཡག་པོ་སྦྱོང་མཁན་ཅིག་ཡིན་ན་འདི་གི་དོན་དག་དེ་དཔེ་མཐར་ཕྱིན་པ་ཅིག་ཤེས་པ་བྱེད། འདི་གི་དོན་དག་དེ་ཡོངས་སུ་རྫོགས་པ་ཅིག་ཤེས་སོང་ན་དེ་ནས་དངོས་གནས་དྲང་གནས་ད་རྟགས་འཇུག་སྦྱོང་བའི་དགོས་པ་འགྲུབ་ཡོད་རེད་ལ། བརྡ་སྤྲོད་རིག་པའི་གཞུང་ལུགས་ལ་ད་ནང་བཞིན་འདྲ་བོ་དེ་དགའ་རབ་ཅིག་ཚུད་ཡོང་གི་རེད། ད་འདི་སྐབས་སུ་གཙོ་བོ་དེ་དུས་གསུམ་གྱི་རྣམ་གཞག་དེ་བཤད་རེད་བ། དུས་གསུམ་བྱས། དེ་ནས་དེ་དང་འབྲེལ་ནས་བདག་གཞན་བྱ་བྱེད་ལས་གསུམ་ཟེར། དེ་ནས་དེ་ཁ་ཐུག་ལ་ད་བྱ་ཚིག་མང་པོ་སླེབས་ཡོང་དུས་བྱ་ཚིག་དེ་ཚོ་ལ། དེ་ནས་ཡང་རྣམ་གཞག་མང་པོ་བཤད་ཀྱི་འདུག་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་དང་བྱ་བྱེད་ཐ་དད་པ་བྱ་བྱེད་ཐ་མི་དད་པ་ཟེར་ནས་རེད་བ། དེ་ཁ་ཐུག་ད་འདི་ཚོ་ཚང་མ་རྟགས་འཇུག་སྐབས་ཀྱི་དཀའ་གནད་ལ་བརྩི་ཡོང་གི་འདུག་བ། དཀའ་གནད་ལ་བརྩི་གི་འདུག་དེ་བྱེད་དུས་ད་ང་ཚོ་བདག་གཞན་དུས་གསུམ་གྱི་སྐོར་དེ་ཚོ་དེ་ནང་ནས་ལྷག་པར་དུ་དུས་གསུམ་བྱ་ཚིག་དང་བྱ་ཚིག་བྱས་ཨ་ནི། དགག་སྒྲའི་སྐུལ་ཚིག་ཏུ་བྱས་པ་དེ་ཚོ་སྐོར་དེ་ལོགས་སུ་བཤད་བཞག་རེད་བ། ལོགས་སུ་བཤད། ད་ལྟ་འདི་རྟགས་འཇུག་གི་རྩ་བའི་དངོས་གཞི་དེ་ཕར་བཤད་ནས་ཨ་ནི་སང་ཉིན་རྗེས་མ་ད་དུས་གསུམ་གྱི་སྐོར་དེ་ཕར་ལོགས་སུ་བཤད་ནས་དེ་རྒྱས་པོ་ཅིག་བཤད་འདོད་ན་ཅིག་བྱུང་། ད་ཁ་ཉིན་སྔོན་མ་སྔོན་མ་ནི་ངས་ཐེངས་མ་མང་པོ་ཁྲིད་དེར་དེ་དུས་དུས་གསུམ་གྱི་རྣམ་གཞག་དེ་ཚོ་འདིར་སླེབས་ཡོང་དུས་དེ་ནི་ངས་རྒྱས་བཤད་རྒྱས་པ་བཤད་བསྡད་ཀྱི་ཡོད། ཡིན་ན་ད་ལྟ་བསམ་བློ་ཅིག་བཏང་ཡོང་དུས་ཡང་ཁོ་རྟགས་འཇུག་གཞུང་དངོས་གཞི་དེ་མར་འགྲོ་ཨ་ནི་དེ་ནས་དུས་གསུམ་དེ་ལོགས་སུ་བཤད་ཀྱང་དེ་ཡག་ས་རེད་བ་དྲན་སོང་། འོ་ཡ་ད་དེ་ཡིན། དེ་འདྲ་ཡིན་ཙང་དེ་ནས་ཇི་བཞིན་འཇུག་པ་བཤད་ཅེ་ན་ཟེར་ནས་དེ་དྲི་བའི་གི་ཚུལ་དུ་མཚམས་བཞག་དེའི་ལན་ལ་ཕོ་ནི་འདས་དང་རྗེས་འགྲོའི་ཕྱིར། མ་ནིང་གཉིས་ཀ་ད་ལྟ་བྱེད། མོ་ནི་བདག་དང་མ་འོངས་ཕྱིར། ཤིན་ཏུ་མོ་ནི་མཉམ་པས་སོ་ཟེར། འོ་ད་དེ་ཤོ་ལོ་ཀ་གཅིག་རང་རེད་འདུག་བ། དང་པོ་དེ་དྲི་བ་བྱས། དེ་ནས་དེའི་འོག་ལ་ད་དངོས་གཞི་དེ་ལ་ཤོ་ལོ་ཀ་གཅིག་མ་གཏོགས་ཡོད་མ་རེད། ཤོ་ལོ་ཀ་གཅིག་པོ་འདི་ཡི་སྐབས་སུ་དེ་ནས་དུས་གསུམ་གྱི་རྣམ་གཞག་དང་བདག་གཞན་གྱི་རྣམ་གཞག་ཡོངས་སུ་རྫོགས་པ་དེ་འདི་ནས་ཚུར་བསྟན་དགོས་ཀྱི་ཡོད་རེད། འོ་ཡ། ད་དེ་བྱེད་དུས་བྲག་ཏི་རིན་པོ་ཆེ་གི་འདི་ཁ་ཐུག་ལ་དེ་ནས་ཁོང་གིས་དེ་ཤེས་བྱ་མ་ནང་ལ་མང་པོ་ཅིག་གསུངས་ཡོད་ནས། དེ་ནས་འོ་ལགས་སོ། འགྱུར་བའི་དགུ་འདྲ་ཅིག་གསུང་གི་འདུག་འགྱུར་བའི་དགུ། འགྱུར་བའི་དགུ་དེ་མར་གསུང་སྟངས་དེ་བྲག་ཏི་རིན་པོ་ཆེ་གི་ཤེས་བྱ་མ་དེ་ལ་ང་ཚོ་གི་ཕར་ས་བཅད་ཀྱི་བགོ་བཤའ་བརྒྱབ་པ་ཡིན་ན། ཁོ་རང་ལ་དམིགས་བསལ་ས་བཅད་བགོ་བཤའ་ཡོད་མ་རེད། ད་ང་ཚོ་ས་བཅད་ཕར་བགོ་བཤའ་བརྒྱབ་ནས་ཅིག་བཤད་པ་ཡིན་ན། ཡང་འདི་འདྲ་བཟོ་བཤད་ཆོག་ས་རེད། ས་བཅད་གསུམ་དུ་ཕར་དབྱེ་བ་ཕྱེ། དང་པོ་དེ་མིང་གི་སྒོ་ནས་མདོར་བསྟན་པ་ཟེར་ནས་ཅིག་བཤད་རེད་བ། དེ་ནས་དེའི་འོག་ལ་དབྱེ་བའི་སྒོ་ནས་འབྲིང་དུ་བསྟན་པ་ཟེར། ད་རྒྱས་འབྲིང་བསྡུས་གསུམ་གསུང་གི་འདུག་དབྱེ་བའི་སྒོ་ནས་འབྲིང་དུ་བསྟན་པ། དེ་ནས་དོན་གྱི་སྒོ་ནས་རྒྱས་པར་བཤད་པ་ཟེར་ནས། ད་དེ་རྟགས་འཇུག་སྐབས་ཀྱི་དཀའ་གནད་དགུ་ཞིག་ཡོད་རེད་བ། དཀའ་གནད་དགུ་པོ་དེ་རྒྱས་འབྲིང་བསྡུས་གསུམ་གྱི་སྒོ་ནས་བྲག་ཏི་རིན་པོ་ཆེ་གི་ཤེས་བྱ་ནང་ལ་གསུངས་འདུག་བསམ་པ་ཞིག་འདུག་རེད་བ། ད་མིང་གི་སྒོ་ནས་མདོར་བསྟན་པ་དེ། ཤེས་བྱ་མ་བྱས་ན་འདི་གསུང་གི་འདུག་བ། དེ་ཡང་དངོས་པོ་ལས་དང་ནི། དུས་དང་རྣམ་པ་གསུམ་དུ་འདས་ཟེར། སྐབས་འདིའི་ཤེས་བྱ། འོ་ལགས་སོ། ག་རེ་ཟེར། དཀའ་གནད་དེ་ལ་ནི་ཁག་གསུམ་དུ་ཕར་བགོ་བཤའ་བརྒྱབ་ན། ཨ་ནི་དངོས་པོ་ཟེར་གཅིག་དང་ལས་ཟེར་གཅིག་དུས་ཟེར་ནས་གཅིག་རེད་བ། དེ་ཚོ་གསུམ་དེ་དག་མིང་ཙམ་གྱི་སྒོ་ནས་མདོར་བསྟན་པ་རེད། དེ་ནས་མར་དབྱེ་བའི་སྒོ་ནས་འབྲིང་དུ་བསྟན་པ་དེ་ལ། དངོས་པོ་ཟེར་མཁན་དེ་ལ་ག་ཚད་ཡོད་རེད་ཟེར་ན། དངོས་པོ་ལ་ནང་གསེས་ཀྱི། བྲག་ཏི་རིན་པོ་ཆེ་ལྟར་ན་དངོས་པོ་ལ་བཞི་བཞག་རེད། དངོས་པོ་བདག་ཟེར་གཅིག་དངོས་པོ་གཞན། དངོས་པོ་བདག་གཞན་གཉིས་ཀ་ཨ་ནི་བྱ་བའི་ཡུལ། ད་བྱ་བའི་ཡུལ་གྱི་དངོས་པོ་ཟེར་དགོས་རེད་བ། དེ་བྱེད་དུས་ད་དངོས་པོ་ལ་ནང་གསེས་རྣམ་པ་བཞི། འོ་དེ་བཞི་དེ་ནི་དབྱེ་བའི་སྒོ་ནས་དངོས་པོ་དེ་མར་བཤད་ཡོང་དུས་དེ་འབྲིང་དུ་བསྟན་པ་ཟེར་བ། དེ་ནས་ད་ལས་ཟེར་དེ་ད་གིན་ཡིན་ལ། དངོས་པོ་ལས་དང་ནི་ཟེར་ལས་ལས་ཡིན་པ། འོ་དེ་འདྲ་བའི་ལས་ཞེས་པ་གཉིས་པ་དེ་ལ་ནང་གསེས་ག་ཚད་ཡོད་རེད་ཟེར་ན། དེ་ལ་བྱ་བའི་ལས་དང་བྱེད་པའི་ལས་ཟེར་ནས་གཉིས་ཡོད་རེད་གསུངས་ནས་ཡང་དབྱེ་བའི་སྒོ་ནས་འབྲིང་དུ་བསྟན་པ་རེད། དེ་ནས་དུས་དེ་ལ་འདས་པ་མ་འོངས་པ་ད་ལྟ་བའི་དུས་གསུམ་ཡོད་གསུངས་ནས་དེ་ཡང་ད་དབྱེ་བའི་སྒོ་ནས་འབྲིང་དུ་བསྟན་པ་ཟེར་བ། ད་དེ་འོག་ནས་མར་དོན་གྱི་སྒོ་ནས་རྒྱས་པར་བཤད་ཡོང་དུས་དེ་ནི། འོ་ད་གིན་གོང་དུ་བཤད་མ་ཐག་པ་དེ་དག་ད་དངོས་པོ་བདག་ཟེར་ན་ག་རེ་རེད། དངོས་པོ་གཞན་ཟེར་ན་ག་རེ་རེད་ཟེར་ན། འདི་དོན་དག་དང་བཅས་པ་མར་གསུངས་ཡོང་དུས་དེ་དོན་གྱི་སྒོ་ནས་རྒྱས་པར་བཤད་པ་ཟེར་བ། དེ་ཡིན་ཙང་ད་འདི་བྲག་ཏི་གི་མདུན་ནས་གསུངས་ཤེས་བྱ་ནང་བྱས་ན་འདི་འདུག་བྱེད་པ་པོ་ནི་བདག་ཡིན་ཏེ་གསུངས་འདུག་བ། ད་དངོས་པོ་བདག་ཟེར་མཁན་དེ་སྐབས་འདིར་བྱ་བྱེད་ལས་གསུམ་གྱི་ནང་ནས་བྱེད་པ་པོ་ལ་གོ་རྒྱུ་རེད་ཟེར། བྱ་བའི་དངོས་པོ་གཞན་ཡིན་ནོ་ཟེར། དངོས་པོ་གཞན་ཟེར་ན་ག་འདྲ་ཞིག་ངོས་འཛིན་དགོས་རེད་ཟེར་ན། བྱ་བའི་དངོས་པོ་དེ་ལ་ཟེར་གྱི་ཡོད་ཟེར་བ། བྱ་བའི་དངོས་པོ་བྱ་བ་རང་ལ་གོ་འགྲོ་གི་འདུག་བ། ད་བྲག་ཏི་རིན་པོ་ཆེ་གིས་དངོས་པོ་བདག་གཞན་གཉིས་ཀྱི་ནང་ནས་གཞན་ཟེར་མཁན་དེ་བྱ་བ་རང་ལ་བཞག་གི་འདུག་བྱ་བ་རང་ལ། ད་འདི་ཁ་ཐུག་ལ་མི་འདྲ་བ་ག་རེ་ཆགས་རེད་ཟེར་ན། ནི་སི་ཏུ་པཎ་ཆེན་གྱིས་དངོས་པོ་གཞན་ཟེར་མཁན་དེ་བྱ་བ་བྱེད་ས་གི་གཞི་དེ་ལ་བཞག་རེད། བྱ་བ་བྱེད་རྒྱུ་དེ་ལ་འོ་ལགས་སོ་དངོས་པོ་གཞན་ཟེར་གི་རེད་མ་གཏོགས་ནི་དངོས་པོ་གཞན་ཟེར་ན་བྱ་བ་ཁོ་རང་ལ་གོ་དགོས་པ་མ་རེད། ད་དེ་ཁོང་རྣམ་པ་གཉིས་མི་འདྲ་བ་ཆགས་སོང་ཨ། དེ་ནས་བྲག་ཏི་རིན་པོ་ཆེ་གིས་འདི་གསུང་གི་འདུག་དེའི་འོག་ལ་བྱ་བ་སྒྲུབ་པའི་ཡུལ་ལ་ནི་ལས་ཀྱི་དངོས་པོ་ཞེས་པར་བརྗོད་ཟེར། ད་ད་ལྟ་ལས་ཀྱི་དངོས་པོ་ཟེར་དེ་ག་རེ་ལ་གོ་གི་རེད་ཟེར་ན་ནི་བྱ་བ་སྒྲུབ་པའི་ཡུལ་དེ་ལ་གོ་གི་རེད་གསུངས། རེད་བ། ལས་ཀྱི་དངོས་པོ་ཟེར་གི་འདུག་བ། ད་སི་ཏུ་གིས་ལས་ཀྱི་དངོས་པོ་ཟེར་དེ་ག་རང་ལ་དངོས་པོ་གཞན་ཟེར་ནས་ངོས་འཛིན་གནང་བ་རེད། ལས་ཀྱི་དངོས་པོ་དང་དངོས་པོ་གཞན་གཉིས་སོ་སོར་ཕྱེ་གི་ཡོད་མ་རེད། ཡིན་ནའང་བྲག་ཏི་རིན་པོ་ཆེ་འདི་ཁ་ཐུག་ལ་ལས་ཀྱི་དངོས་པོ་ཟེར་མཁན་དེ་དང་དངོས་པོ་གཞན་ཟེར་མཁན་དེ་གཉིས་ལོགས་སུ་ཕྱེ། དེ་གཉིས་དོན་གཅིག་མ་རེད། ཁ་ཁ་རེད་གསུང་གི་འདུག་རེད་བ། ད་གཉིས་ཀ་ཟེར་མཁན་དེ་བདག་གཞན་གཉིས་ཀ་ད་ག་རང་རེད། དེ་མ་གཏོགས་ལོགས་སུ་ཕྱེ་ཡོད་མ་རེད། འོ་དེ་འདྲ་བྱས་ནས་ད་དེ་དང་པོ་དེ་རྒྱས་པ་བཤད་པ་རེད། དོན་གྱི་སྒོ་ནས་རྒྱས་པ་བཤད། ད་དེ་ནས་བྱེད་པ་པོ་དང་འབྲེལ་བའི་ལས་དེ་ལ་བྱེད་པའི་ལས་ཟེར་གི་རེད། ཨ་ནི་བྱ་བའི་ཡུལ་དང་འབྲེལ་བའི་ལས་ལ་བྱ་བའི་ལས་ཟེར་གི་རེད་གསུངས་ནས། གཉིས་པ་ལས་དེ་དོན་གྱི་སྒོ་ནས་རྒྱས་པ་བཤད་པ་དེ་རེད། དེ་ནས་ད་དེ་ནས་འདས་མ་འོངས་ད་ལྟ་དུས་གསུམ་དེ་རྒྱས་པ་བཤད་ཡོང་དུས་བྱ་བ་བྱས་ཟིན་པའི་བྱས་ཟིན་པ་དེ་དང་བྱས་ཟིན་པ་ལ་འདས་པ་རེད་བ། བྱེད་པར་འགྱུར་བ་དེ་མ་འོངས་པ་བྱས། ད་ལྟ་བྱེད་བཞིན་པ་དེ་ཚོ་ཨ་ནི་ད་ལྟ་བ་ཟེར་ནས། འོ་དེ་ལྟ་བུ་དེ་ལ་འདས་མ་འོངས་ད་ལྟ་དུས་གསུམ་ཟེར་ནས་འདོད་པ་ཡིན་གསུངས། ད་དེ་ནི་དུས་གསུམ་པོ་དེ་དོན་གྱི་སྒོ་ནས་རྒྱས་པ་བཤད་པ་རེད་གསུངས་བ། འོ་དེ་རེད། ད་དེ་བྱེད་དུས་ལ་དུས་གསུམ་བྱ་བྱེད་བདག་གཞན་ཏེ། ཀུན་ལ་སྙོམས་པར་འཇུག་པ་ནི་སྙོམས་པར་འཇུག་པའི་དོན་ཅན་ནོ། ད་དེ་ཡི་གེ་ཤིན་ཏུ་མ་ནི་སྙོམས་པས་སོ་ཟེར་དེའི་དོན་དག་དེ་བཤད་ཀྱི་འདུག་བ། འོ་ཡང་ད་མདོ་འདི་ཁ་ཐུག་ལ་བྲག་ཏི་རིན་པོ་ཆེ་གིས་ད་ལྟ་དེ་རྒྱས་འབྲིང་བསྡུས་གསུམ་གྱི་སྒོ་ནས། དཀའ་གནད་དགུ་ཟེར་ན་འདྲ། འདི་སྐབས་ཀྱི་འཇུག་ཡུལ་དགུ་ཟེར་ན་འདྲ་རེད་བ། དོན་དགུ་ཟེར་ན་འདྲ། འོ་དེ་ཚོ་བསྟན་གྱི་འདུག་དེ་ནས་ད་བྱས་ཙང་ང་ཚོ་འདི་ཁ་ཐུག་ལ་དངོས་པོ་བདག་དངོས་པོ་གཞན་ཟེར་མཁན་དེ། ད་དངོས་པོ་བདག་ཟེར་ན་བྱ་བྱེད་ལས་གསུམ་ནང་བྱེད་པ་པོ་ལ་གོ་རྒྱུ་རེད་འདུག་བ། བྱེད་པ་པོ་དང་ནི་བྱེད་པ་དེ་ཡང་དངོས་པོ་བདག་ཁོངས་སུ་བསྡུས་འགྲོ་གི་རེད། དངོས་པོ་བདག་ཁོངས་སུ་བསྡུས། དེ་ནས་དངོས་པོ་གཞན་ཟེར་ན་ད་བྲག་ཏི་རིན་པོ་ཆེ་ལྟར་ན་བྱ་བ་ཁོ་རང་ལ་གོ་རྒྱུ་རེད་འདུག་བ། ཕར་ཕྱོགས་ད་སི་ཏུ་པཎ་ཆེན་ལྟར་ན་དངོས་པོ་གཞན་ཟེར་མཁན་དེ་ལས་ཀྱི་དངོས་པོ་ཟེར་ན་འདྲ། བྱ་བ་སྒྲུབ་རྒྱུ་དེ་ལ་ཟེར་གོ་རེད། བྱ་བ་གང་སྒྲུབ་རྒྱུ་བ་དེ་ལ་དངོས་པོ་གཞན་ཟེར། འོ་ཡ། དེ་ནས་ད་འདས་མ་འོངས་ད་ལྟ་དུས་སུ་ལས་སླ་པོ་རེད་འདུག་བ། དེ་ནས་ག་རེ་རེད་བ། ད་བྱ་བའི་ལས་དང་བྱེད་པའི་ལས་ཟེར་གཉིས་ལས་སོང་ཨ། ད་དེ་དང་འབྲེལ་ནས་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་ནས་འོང་ཁག་གཉིས་ཡོང་གི་འདུག་ད་བྱེད་འབྲེལ་ལས་ཚིག་ཟེར་ཡོང་དུས་འདི་ཟེར་དགོས་རེད། ད་ག་རེ་ཟེར་དགོས་རེད། བྱ་ཚིག་བྱ་བ་གང་ཞིག་ལ་ཁོ་སྨིན་ཡོང་དུས། བྱེད་པ་པོ་གཅིག་ཡོད་པ་དངོས་སུ་གོ་ཐུབ་མཁན་དེ་ལ། དངོས་སུ་གོ་ཐུབ་མཁན་གྱི་རིགས་དེ་ཚོ་ལ་བྱེད་འབྲེལ་ལས་ཚིག་དཔེར་ན། འཁོར་ལོ་བསྐོར་ཟེར་དུས་བསྐོར་བ་ཞེས་པའི་བྱ་ཚིག་དེ་བྱེད་འབྲེལ་ལས་ཚིག་ག་རེ་ཟེར་ན་བསྐོར་བ་ཟེར་སྨིན་ཡོང་དུས་ནས། དེ་བསྐོར་བའི་བྱ་བ་དེ་བྱེད་པ་པོ་གཅིག་ཡོད་པ་དངོས་སུ་གོ་ཐུབ་པ་རེད་བ། དངོས་སུ་གོ་ཐུབ་པའི་ཆ་ནས་འོ་ཡ་བསྐོར་བ་ཟེར་མཁན་དེ་བྱེད་འབྲེལ་ལས་ཚིག་ཆགས་རེད། ད་འཁོར་ལོ་འཁོར་ཟེར་ན། འཁོར་བའི་བྱ་ཚིག་དེ་ཨ་ནི་བྱེད་མེད་ལས་ཚིག་ཟེར། ག་རེ་ཟེར་ན་འཁོར་བ་ཞེས་པའི་བྱ་བ་དེ་སྨིན་ཡོང་དུས་ནས། དེ་བྱེད་པ་པོ་གཅིག་ཡོད་པ་དངོས་སུ་མི་གོ་བ་བྱས། ད་བྱེད་པ་པོ་མེད་པ་རང་གི་ངང་གིས་བྱ་བ་དེ་ཡོང་གི་ཡོད་པ་འདྲ་ཞིག་གོ་ཡོང་གི་འདུག་བ། འདི་གི་རིགས་དེ་ཚོ་ལ་ཨ་ནི་བྱེད་མེད་ལས་ཚིག་ཟེར་གི་འདུག་རེད་བ། འོ་ཡ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་ན་དེ་འདྲ་ཞིག་རེད་འདུག་བ། ད་དེ་དང་འབྲེལ་ནས་བྱ་བྱེད་ཐ་དད་མི་དད་དེ་ཡང་ཅིག་བཤད་བྱས་ན། ཨ་ནི་ནོར་གྱི་དང་མཁས་པ་མང་ཆེ་བ་དེ་ག་རེ་རེད། ཨ་ནི་བྱ་བྱེད་ཐ་དད་པ་དང་བྱེད་འབྲེལ་ལས་ཚིག་གཉིས་དེ་གཅིག་ཡིན་པའི་བཟོ་འདྲ་ཅིག་གསུང་གི་འདུག་ཨ་ནི་བྱེད་མེད་ལས་ཚིག་དང་། འོ་ལགས་སོ། བྱ་བྱེད་ཐ་མི་དད་པ་གཉིས་དེ་དོན་གཅིག་ཡིན་པའི་བཟོ་འདྲ་ཅིག་གསུང་འགྲོ་གི་རེད། འགྲོ་གི་འདུག་ད་ཡིན་ན་ང་ཚོ་ཞིབ་ཚགས་པོ་བྱས་ནས་བསམ་བློ་གཏོང་བ་ཡིན་ན། དེ་གཉིས་དེ་གཅིག་རང་རེད་མི་འདུག་དོན་གཅིག་མ་ཡིན་པ་བྱས་དེ་ཚོ་ལ་ནང་ཕན་ཚུན་ནང་གསེས་མི་གསུམ་མི་བཞི་བརྩི་ཡ་འདུག་མི་གསུམ་མི་བཞི་ཟེར་ནས་བརྩི་ཡ་འདུག་ད་མི་གསུམ་མི་བཞི་བརྩི་ཡ་རག་ཚར་དུས་ང་ཚོ་དོན་གཅིག་ཟེར་དུ་འགྲོ་ས་ཡོད་མ་རེད་པ། འོ་ན་ང་ཚོ་ད་བྱེད་མེད་ལས་ཚིག་དང་། འོ་མ་རེད། བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་གཉིས་ཁྱད་པར་ག་འདྲ་སེ་ཤེས་དགོས་རེད་ཟེར་ན། བྱ་བྱེད་ཐ་དད་པ་ཟེར་ཡོང་དུས་བྱ་བྱེད་ཟེར། ཡང་བྱ་བ་གང་ཡང་རུང་བ་གཅིག་གིས། ལགས་སོ། མི་དེ་དངོས་པོ་བདག་གཞན་གཉིས་ཡོད་རེད་བ། བྱ་བ་དེ་དང་འབྲེལ་བའི་བདག་གཞན་གཉིས་པོ་དེ་སོ་སོར་བཤད་རྒྱུ་འདུག་ན། བྱེད་པ་པོ་དང་བྱ་བའི་ཡུལ་གཉིས་པོ་དེ་སོ་སོར་བཤད་རྒྱུ་འདུག་ན། དེ་འདྲ་བའི་བྱ་ཚིག་དེ་ལ་ནི་བྱ་བྱེད་ཐ་དད་པའི་བྱ་ཚིག་ཟེར་རེད། དེ་འདྲའི་སོ་སོར་བཤད་རྒྱུ་མེད་པ་གཅིག་པ་གཅིག་རྐྱང་ཡིན་མཁན་གྱི་རིགས་དེ་ཚོ་ལ་ནི་བྱ་བྱེད་ཐ་མི་དད་པ་ཟེར། ད་དཔེར་ན་ང་ཚོ་འདི་རེད་བ། འགྲོ་བ། བྱ་ཚིག་ནང་གི་ད་བེད་སྤྱོད་གཏོང་འགྲོ་བ། འགྲོ་བ་ཞེས་པའི་བྱ་ཚིག་དེ་ག་རེ་ཆགས་རེད་ཟེར་ན། དེ་བྱ་བྱེད་ཐ་མི་དད་པ་ཟེར་མཁན་དེ་ཆགས་རེད། དེ་བྱ་བྱེད་ཐ་མི་དད་པ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། འགྲོ་མཁན་དང་འགྲོ་བྱ་གཉིས་ཀ། འགྲོ་བའི་བྱ་བ་བྱེད་པ་པོ་དང་འགྲོ་བྱ་གཉིས་ཀ་མཛུབ་གུ་བཙུགས་པ་ཡིན་ན། མི་གཅིག་ལ་མ་གཏོགས་བཙུགས་ཡ་ཡོད་མ་རེད་བ། བཀྲ་ཤིས་འགྲོ་ཟེར་ན་འགྲོ་བྱ་ཡང་བཀྲ་ཤིས་རེད། འགྲོ་བྱེད་ཀྱང་བཀྲ་ཤིས་རེད། ད་དེ་ཡིན་ཙང་དེ་ནི་འགྲོ་བའི་བྱ་བ་དང་བྱེད་པ་པོ་གཉིས་ཀ། འགྲོ་བྱ་དང་འགྲོ་བྱེད་གཉིས་ཀ་ཟེར་བ། འགྲོ་བྱ་དང་འགྲོ་བྱེད་གཉིས་ཀ་མཛུབ་གུ་བཙུགས་པ་ཡིན་ན་གཅིག་ལ་མ་གཏོགས་བཙུགས་ས་མེད་མཁན། སོ་སོར་མེད་མཁན་དེ་ལ། ཁ་ཁ་བསྟན་རྒྱུ་མེད་མཁན་གྱི་རིགས་དེ་ལ། དེ་འདྲ་བའི་བྱ་བ་དེ་དག་ལ་ནི་བྱ་བྱེད་ཐ་མི་དད་པ་ཟེར། བྱ་ཚིག་དེ་ལ་བྱ་བྱེད་ཐ་མི་དད་པའི་བྱ་ཚིག་ཟེར། ཡང་ད་བྱ་བྱེད་ཐ་དད་པ་དེ་ལ་དཔེར་ན་ཟ་བ་ཞེས་པ་དེ་རེད། ཟས་ཟ་ཟེར་གི་རེད་བ། ཟས་ཟ་ཟེར་ཡོང་དུས་ནི། ཟ་བྱ་དང་ཟ་བྱེད་གཉིས་དེ་སོ་སོར་བསྟན་གྱི་ཡོད་རེད་ད། ཟ་བྱེད་སེམས་ཅན་གཅིག་བསྟན་ཡོང་གི་རེད་བ། ཟ་བྱེད་དེ་ལ་སེམས་ཅན་གཅིག་རེད་མ་གཏོགས། ཟས་ཁོ་རང་ཆགས་མ་རེད་བ། ཟ་བྱ་དེ་ཟས་རེད་བ། དེ་ཡིན་ཙང་ཟ་བྱ་ཟས་དང་ཟ་བྱེད་སེམས་ཅན་གཉིས་པོ། ཟ་མཁན་གང་ཟག་སུ་འདྲ་ཞིག་ཡིན་ན་ད། མི་ཡིན་ན་འདྲ། དུད་འགྲོ་ཡིན་ན་འདྲ། དེ་འདྲ་བའི་སེམས་ཅན་གཉིས་པོ་དེ་མཛུབ་གུ་བཙུགས་ཡོང་དུས་སོ་སོར་མཛུབ་གུ་བཙུགས་རྒྱུ་འདུག་བ། དེ་གི་རིགས་དེ་ཚོ་ལ་ཨ་ནི་བྱ་བྱེད་ཐ་དད་པ་ཟེར། རེད་བ། དེ་ཡིན་ཙང་ཟ་བ། འོ་ཡ། བཤད་པ། ཨ་ནི་བྲིས་པ། དེ་ལྟ་བུའི་བྱ་ཚིག་ཚང་མ་དེ་ཨ་ནི་བྱ་བྱེད་ཐ་དད་པའི་བྱ་ཚིག་ཟེར་ཆགས་འོང་འདུག་བ། ག་རེ་ཟེར་ན་ཡི་གེ་བྲིས་ཟེར་ན་འབྲི་མཁན་གྱི་གང་ཟག་གཅིག་གོ་ཡོང་གི་འདུག་བ། འབྲི་མཁན་གང་ཟག་གཅིག་སོ་སོ་ཡོད་པ་དང་བྲི་བྱ་དེ་ཡི་གེ་རེད་བ། དེ་ཡིན་ཙང་བྲི་བྱ་དང་འབྲི་བྱེད་གཉིས་སོ་སོར་མཛུབ་གུ་བཙུགས་རྒྱུ་ཡོད་མཁན་དེ་ལ་འོ་ལགས་སོ་བྱ་བྱེད་ཐ་དད་པ། ད་དེའི་རིགས་ཅན་མང་པོ་ཡོད་རེད་བ་རེད། འོ་དེ་འདྲ་རེད། ད་དེ་བཟོ་དུས་བྱ་བྱེད་ཐ་དད་པ་དང་མི་དད་པའི་ཁྱད་པར་དེ་དེ་འདྲ་རེད། བྱ་བྱེད་གཉིས་སོ་སོར་བསྟན་རྒྱུ་ཡོད་མཁན་དང་བསྟན་རྒྱུ་མེད་མཁན་གྱི་ཆ་ནས་བྱ་བྱེད་ཐ་དད་པ་དང་མི་དད་པ་ཟེར་དེ་བཤད། ད་འོ་ན། བྱ་བྱེད་ཐ་དད་པ་དང་ཡི་གེ་ལ། བྱེད་འབྲེལ་ལས་ཚིག་ཡོད་བ། ནི་དེ་གཉིས་དོན་གཅིག་རེད་འདུག་པས་མི་འདུག་པས་ཟེར་ན། ད་མང་ཆེ་བ་དེ་དོན་གཅིག་རེད་ཟེར་གོ། དོན་གཅིག་རེད་ཟེར་གོ་རེད་དེ། དེ་ཡང་དོན་གཅིག་ཡིན་པའི་ཆ་ས་མ་རེད་བསམ་པ་འདུག་ག་རེ་རེད་ཟེར་ན་འདི་ཡོད་རེད་ད། འོ་ཡ། དཔེར་ན། བྱ་བྱེད་ཐ་དད་པ་ཡིན་གྱི་བྱེད་འབྲེལ་ལས་ཚིག་མ་ཡིན་གྱི་བཞག་དགོས་རེད་བ། བྱེད་འབྲེལ་ཟེར་ན་དངོས་སུ་གོ། བྱ་བ་དེ་བྱ་ཚིག་དེ་གང་ཡོང་དུས་ནི་བྱེད་པ་པོ་དངོས་སུ་འདུག་བསམ་པ་ཞིག་གོ་དགོས་རེད་བ། དེའི་རིགས་དེ་ལ་ད། ད་འདི་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་ནས། དེ་གཉིས་དང་ནི་བྱ་བྱེད་ཐ་དད་མི་དད་གཉིས་བཞི་འདུག་བ། དེ་བཞི་པོ་དེ་ལ་ད་མི་གསུམ་མི་བཞི་འདྲ་བོ་ཞིག་བརྩི་ཡོང་དུས་ནི། བྱེད་འབྲེལ་ལས་ཚིག་ཡིན་ལ་བྱ་བྱེད་ཐ་མི་དད་པ། བྱེད་འབྲེལ་ལས་ཚིག་ཡིན་ལ་བྱ་བྱེད་ཐ་མི་དད་པ་ཡིན་མཁན་འདུག་དེ་ནི། དེ་བྱེད་དུས་ད་བྱ་བྱེད་ཐ་དད་པ་དང་བྱེད་འབྲེལ་ལས་ཚིག་གཉིས་དོན་གཅིག་རེད་ཟེར་ཡ་དེ་འགྲིག་གི་མི་འདུག་རེད་བ། འགྲིག་གི་མེད་པ་དེ་ག་རེ་ཟེར་ན་བྱེད་འབྲེལ་ལས་ཚིག་ཡིན་པ། འོ་ལགས་སོ། བྱ་བྱེད་ཐ་མི་དད་པ་ཡིན་མཁན་ཡོད་རེད། དཔེར་ན་ཉལ་བ་ཟེར་མཁན་ཅིག་ཡོད་རེད་བ། ཉལ་བ་ཟེར་ཡོང་དུས་བྱ་བྱེད་ཐ་མི་དད་པ་ཆགས་ཀྱི་འདུག་བྱ་བྱེད་ཐ་མི་དད་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཉལ་བྱ་ཉལ་བྱེད་གཉིས་ཀ་མཛུབ་གུ་བཙུགས་ཡོང་དུས་གཅིག་མ་གཏོགས་བཙུགས་ཡ་ཡོད་མ་རེད། གང་ཟག་སུ་འདྲ་ཞིག་ཡིན་ན་བཀྲ་ཤིས་བསྟན་འཛིན་ཕྱི་རྒྱལ་བོད་པ་ག་འདྲ་ཞིག་ཡིན་ན་ཁོ་ཉལ་ཟེར་ཡོང་དུས་ཉལ་བྱ་ཡང་ཁོ་རང་རེད། ཉལ་བྱེད་ཡང་ཁོ་རང་རེད། ད་དེ་གཉིས་མཛུབ་གུ་གཅིག་མ་གཏོགས་བཙུགས་ཡ་མེད་པ་ཡིན་ཙང་བྱ་བྱེད་ཐ་མི་དད་པ་ཟེར་ཆགས་འགྲོ་འདུག་དེ་ནི་དེ་བྱེད་འབྲེལ་ལས་ཚིག་རེད་པས་མ་རེད་པས་ཟེར་ན་བྱེད་འབྲེལ་ལས་ཚིག་རེད། ཉལ་བ་ཟེར་ཡོང་དུས་ཉལ་བའི་བྱ་བ་དེ་བྱེད་པ་པོ་གཅིག་དངོས་སུ་གོ་གི་འདུག་བ། དེ་འདྲ་ཡིན་ཙང་ཉལ་བ་ཞེས་པ་དེ་བྱེད་འབྲེལ་ལས་ཚིག་རེད་འདུག་དེ་ཡིན་ན་ཡང་བྱ་བྱེད་ཐ་དད་པ་མ་ཡིན་པ་བྱ་བྱེད་ཐ་མི་དད་པ་རེད། ཨ་ནི་དེ་ག་ནང་བཞིན་ད་ལྟ་དེ། ད་ག་རེ་ཡིན་གོ། གཉིད་པ་ཟེར་ཡང་གཅིག་པ་རེད། ད་གཉིད་པ་ཟེར་གཉིད་པའི་བྱ་བ་དེ་ནི་སྨིན་ཡོང་དུས་ནི་ང་ཚོ་བྱེད་པ་པོ་གཅིག་ཡོད་པ་དངོས་སུ་གོ་གི་འདུག་བ། དངོས་སུ་གོ་བའི་ཆ་ནས་ཁོ་བྱེད་འབྲེལ་ལས་ཚིག་ཟེར་ཆགས་འགྲོ་རེད། ད་ཡིན་ན་ཕར་ཕྱོགས་དེ་ཁོ་བྱ་བྱེད་ཐ་དད་མི་དད་གཉིས་ནི་ག་རེ་རེད་ཟེར་ན་བྱ་བྱེད་ཐ་མི་དད་པ་རེད། ད་གིན་དེ་དང་གཅིག་པ་རེད་བ། ད་གིན་དེ་དང་གཅིག་པ་བྱས། འོ་ད་དེ་འདྲའི་བཟོ་དུས་བྱ་བྱེད་ཐ་དད་པ་དང་ཨ་ནི་བྱེད་འབྲེལ་ལས་ཚིག་གཉིས་དོན་གཅིག་རེད་ཟེར་མཁན་དེ་ཏག་ཏག་རེད་གི་མི་འདུག་ཟེར་བ། འོ་དེ་འདྲ་རེད་ཤག་ད་དེ་ལ་སོགས་པ་ད་མུ་བཞི་ཞིག་བརྩི་རྒྱུ་འདུག་དེ་ནས་ད་དེ་ཁ་ཐུག་ལ་གནད་འགག་ཡོད་ས་གཅིག་དེ་ནི། བྱེད་ཚིག་དེ་ལ་ང་ཚོ་དེ་འདི་བརྩི་ཡ་རེད་ཤག་བྱ་ཚིག་དེ་ལ་ནི་རང་དབང་ཅན་དང་གཞན་དབང་ཅན་ཟེར་ནའང་སྐད་ཆ་གཅིག་ཡོད་རེད། ད་དེ་ཚོ་ང་ཚོ་རྗེས་མ་དཔེ་བརྗོད་དང་བཅས་པ་དུས་གསུམ་རང་གི་ཁ་ཐུག་བཤད་རེད་བ། ཡ་དེ་བྱས། ད་དེ་འདྲ་སྐབས་སུ་བབ་པ་ནི་ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཟེར་ཡོང་དུས་ད་ད་ལྟ་ང་ཚོ་འདས་པ་ཟེར་ཡ་དང་གཞན་ཟེར་ནས་ཁ་ཤས་ཅིག་སླེབས་ཡོང་འདུག་བ། དེ་གི་དོན་དག་དེ་ཚོ་ངོ་སྤྲོད་ཚར་བའི་བྱས་ངོ་སྤྲོད་ཚར་བ་བྱས་ནས་ད་དེ་ནས། སྔོན་འཇུག་ཕོ་བ་ཡིག་དེ་ག་བ་ག་བ་ལ་འཇུག་གི་རེད་ཟེར་ཡོང་དུས། དེ་ནས་དུས་གསུམ་གྱི་ནང་ནས་འདས་པ་ལ། འདས་པའི་བྱ་ཚིག་ལ་འཇུག་གི་རེད་ཟེར་བ། དེ་ནས། དངོས་པོ་བདག་གཞན་གཉིས་ཀྱི་ནང་ནས་དངོས་པོ་གཞན་སྒྲུབ་པའི་ཆེད་དུ་འཇུག་གི་རེད་ཟེར་བ། འོ་ད་དེ་བཟོ་དུས་ད་གིན་ང་ཚོ་འདས་མ་འོངས་ད་ལྟ་དུས་གསུམ་དང་དངོས་པོ་བདག་གཞན་ཟེར་ནས་དེ་ཚོ་ད་ངོ་སྤྲོད་ཚར་བ། ངོ་སྤྲོད་བྱས་ཚར་བའི་རྗེས་སུ་དེ་ནས། ཕོ་བ་ཡིག་དེ་དེ་དག་ལ་འཇུག་པ་རེད་ཟེར་ཡོང་དུས་ད་སྐབས་འདིར་པ། གཙོ་བོའི་དབང་དུ་བྱེད་དགོས་ཀྱི་འདུག་གཙོ་བོའི་དབང་དུ་བྱས་ནས་བཤད་པ་མ་གཏོགས་སྤྱིར་ཕོ་བ་ཡིག་དེ་དུས་གསུམ་ག་ལ་ཨེ་འཇུག་ཟེར་ན་འཇུག་པ་ཡོད་རེད། དེ་ག་ནང་བཞིན་ཕོ་བ་ཡིག་དེ་དངོས་པོ་བདག་གཞན་གཉིས་ཀ་ལ་ཨེ་འཇུག་ཟེར་ན་ཡང་གཉིས་ཀ་ལ་འཇུག་འགྲོ་རེད། ཡིན་ན་ཡང་ད་ལྟ་འདི་རྩ་བའི་ནང་བཤད་པ་དེ་གཙོ་ཆེ་བའི་དབང་དུ་བྱས། དུས་གསུམ་གྱི་ནང་ནས་གཙོ་ཆེ་བ་འདས་པ་ལ་འཇུག་པ་རེད། ཕོ་བ་ཡིག་དེ། དེ་ནས་དུས་འདི་བདག་གཞན་གཉིས་ཀྱི་ནང་ནས་གཙོ་ཆེ་བ་དེ་ནི་དངོས་པོ་གཞན་སྒྲུབ་པའི་ཆེད་དུ་འཇུག་གི་རེད་ཟེར་ནས་ཕོ་བ་ཡིག་དེ་རེད་བ། ཕོ་བ་ཡིག་གི་འཇུག་ཡུལ་དེ་འདྲས་སུ་བཤད། དེ་གཙོ་ཆེ་བའི་དབང་དུ་བྱས་པ་ཡིན། དེ་ད་ག་ནང་བཞིན་མ་ནིང་ག་ད་གཉིས་པོ་དེ་ཡང་། མ་ནིང་ག་ད་གཉིས་པོ་དེ་འོ་ལགས་སོ། ད་བདག་གཞན་གཉིས་ཀྱི་ནང་ནས། གཉིས་ཀ་ལ་གཙོ་ཆེ་ཆུང་དེ་ཙམ་མེད་པ་ཆ་སྙོམས་པ་འདྲ་བོ་ཞིག་འཇུག་པ་ཡིན་ཙང་གཉིས་ཀ། མ་ནིང་གཉིས་ཀ། འདི་གཉིས་ཀ་ཞེས་པ་དེ། འཇུག་ཡུལ་གྱི་གཉིས་ཀ་ལ་བཞག་དགོས་གོ་སོང་རེད་བ། འཇུག་བྱེད་མ་ནིང་གཉིས་ཀ་ཟེར་ནས་ཡར་བཅད་ཀྱི་མི་འདུག་དེ་ཡར་བཅད་བྱས་ན་ནི་འགྲིག་གི་མ་རེད། ད་མ་ནིང་ཟེར་ནས་ཁོ་འཇུག་མཁན་དེ་བྱས་ཡར་བཞག་ཁོ་འཇུག་གཞི་ག་རེ་ཡོད་རེད་ཟེར་ན་འཇུག་གཞི་དངོས་པོ་བདག་གཞན་གཉིས་ཀ་ཟེར། བདག་གཞན་གཉིས་ལ་དེ་ཙམ་གྱི་ཆ་ཆེ་ཆུང་མེད་པ་མཉམ་པ་འདྲ་བོ་ཅིག་ཡིན་ཙང་གཉིས་ཀ་ལ་འཇུག་པ་ཟེར། མ་ནིང་གཉིས་ཀ། ད་ལྟར་ཆེད་ཟེར་ཡོང་དུས་དུས་གསུམ་གྱི་ནང་ནས་གཙོ་ཆེ་བ་ད་ལྟ་བའི་ཆེད་དུ་འཇུག་པ་ཡིན་ཟེར། འོ་ལགས་སོ། མ་ནིང་ག་ད་གཉིས་པོ་དེ་རེད་བ། དེ་འདྲ་རེད། དེ་ནས་མོ་ནི་བདག་དང་མ་འོངས་ཕྱིར་ཟེར། ད་མོ་ནི་བདག་དང་ཟེར་མོ་འ་ཡིག་དེ། དངོས་པོ་བདག་གཞན་གཉིས་ཀྱི་ནང་ནས་གཙོ་བོ་དངོས་པོ་བདག་སྒྲུབ་པའི་ཆེད་དུ་འཇུག་པ་ཡིན། དངོས་པོ་བདག་ལ་འཇུག་པ་ཡིན་ཟེར་བ། དེ་ནས། དུས་གསུམ་གྱི་ནང་ནས་གཙོ་བོ་མ་འོངས་པའི་ཆེད་དུ་འཇུག་པ་ཡིན་གསུངས་ནས། དེ་རེད། ད་འདི་ཁ་ཐུག་ལ་སི་ཏུ་པཎ་ཆེན་གྱིས་དངོས་པོ་བདག་ད་མ་འོངས་ཕྱིར་གསུང་གི་རེད། དེ་འདྲ་ཡོད་རེད། འདིའི་རྩ་བའི་ནང་དངོས་པོ་བདག་དང་ཟེར་ནས་དང་སྒྲ་རེད་དོ། སི་ཏུ་པཎ་ཆེན་གྱིས་གསུངས་ན་ད་འདི་བདག་དང་ཟེར་ནས་ཡིན་མདོག་ཁ་པོ་མ་རེད། ད་འདི་བདག་ད་ཡིན་དགོས་ཀྱི་རེད་གསུངས་ནའང་འདི་ཁ་ཐུག་ལ་དཔེ་དགག་བཞག་རྒྱས་པ་གནང་ཡོད་རེད། བདག་ད་ཟེར་མ་ཡིན་ན་ཨ་ནི་འདི་ཆགས་འགྲོ་གི་འདུག་ཟེར། མོ་འ་ཡིག་དེ་ད་ལྟ་བ་ལ་འཇུག་པ་ཧ་ཅང་མང་བ་རེད། དེ་ཡིན་ཙང་གལ་སྲིད་ད་ལྟ་བ་ལ་འཇུག་པ་དེ་འདི་སྐབས་སུ་མ་བཤད་པ་ཡིན་ན་དེ་ནི་ཆད་པའི་ཤན་ཡོང་གི་འདུག་གསུངས་ནས་དེ་འདྲ་ཡོང་གི་འདུག་རེད་བ། ད་དེ་དང་འབྲེལ་ནས་ཡང་གསེར་ཏོག་སུམ་རྟགས་ལ་སོགས་པ་དེ་ཚོ་ནང་ནས་ཡང་ཁོ་དགག་བཞག་མང་པོ་ཡོད་དེ་རེད། ད་དངོས་སུ་རང་དབང་དགག་པ་མ་རེད་དེ། ཅུང་ཟད་ཟུར་ཟ་གི་ཚུལ་དུ་གསུངས་བཞག་ར། དེ་ནི། ད་ཕྱིས་ཀྱི་རྗེས་འབྲང་མང་པོ་ཅིག་གིས་ཡང་སི་ཏུ་པཎ་ཆེན་ལ་དངོས་སུ་དགག་པ་རྒྱག་མཁན་ཡང་མང་པོ་ཡོད་རེད། ད་འགྲིག་གི་འདུག་དེ་ཚོ་དྲན། མོ་ནི་བདག་ད་མ་འོངས་ཕྱིར་ཟེར་ནས་གསུང་གི་རེད། གསུང་མཁན་གཅིག་བྱས། མོ་ནི་བདག་དང་མ་འོངས་ཕྱིར། ད་ད་ལྟ་འདི་ནང་ལ་ཡོད་བསྡད་པ་དེ་མོ་ནི་བདག་དང་མ་འོངས་ཕྱིར་རེད་འདུག་བ། དེ་ཡིན་ཙང་ད་མོ་འ་ཡིག་དེ་བདག་གཞན་གཉིས་ཀྱི་ནང་ནས་བདག་གཙོ་བོ་དང་། དུས་གསུམ་གྱི་ནང་ནས་མ་འོངས་པ་ལ་གཙོ་བོ་འཇུག་པ་ཡིན་གསུངས། ཤིན་ཏུ་མོ་ནི་མཉམ་པས་སོ་ཟེར། ཤིན་ཏུ་མོ་མ་ཡིག་སྔོན་འཇུག་གི་མ་ཡིག་དེ་དུས་གསུམ་དུ་བདག་གཞན་ ཕལ་ཆེ་བ་ལ་ད་ཆ་ཆེ་ཆུང་མེད་པ་མཉམ་པ་ཞིག་འཇུག་པ་རེད། དེ་ཡིན་ཙང་ཤིན་ཏུ་མོ་ནི་མཉམ་པས་སོ་གསུངས་པ་རེད། ད་ང་ཚོ་ནོར་གྱི་དུས་སུ་སྤྱིར་བཏང་བ་བྱེ་བྲག་པ་ཐོར་བུ་བ་ཟེར་ནས་རྣམ་གཞག་ཅིག་གསུང་གི་འདུག་བ། དེ་གི་རྣམ་གཞག་ཐམས་ཅད་འདི་ཤོ་ལོ་ཀ་གཅིག་གི་ནང་ནས་ཚུར་བསྟན་དགོས་ཀྱི་འདུག་ཤོ་ལོ་ཀ་གཅིག་དེ་དང་འབྲེལ་ནས་དེ་ནི་དེ་གི་རྣམ་གཞག་ཚང་མ་དེ་ད་འོ་ལགས་སོ། ག་རེ་ཟེར་གོ། འདི་ནི་ཚུར་ལན་རྒྱག་རྒྱུ་ཞིག་ཆགས་ཀྱི་འདུག་བ། དེ་འདྲ་རེད། སྤྱིར་བཏང་བ་དང་བྱེ་བྲག་པ་དང་ཐོར་བུ་བ་ཟེར་བའི་རྣམ་གཞག་དེ་ཚོ་དུས་ཕྱིས་སུ་ཕྱིས་སུ་བྱུང་བ་རེད་འདུག་དེ་སྔོན་མ་སྔོན་མ་ཡོད་མ་རེད་བ། འོ་ཡ། སྡེ་དགེ་བླ་མ་གཅིག་ཡོད་རེད། སྡེ་དགེ་བླ་མ་ནོར་བུ་བསྟན་འཛིན། དེ་ད་ག་རེ་ཟེར་མིང་འདོགས་ལ་ནི་ས་ཕུད་བླ་མ་ཟེར་བཏགས་ར། ད་ཁོང་ག་རེ་ཟེར་ན་ཡང་རྒྱུ་ས་དགོས་ཀྱི་མ་རེད་གསུང་མཁན་ཅིག་རེད། སྤྱིར་བཏང་མཁས་པ་ཆེན་པོ་ཞེ་པོ་ཅིག་བྱས་རེད་བ། དེ་ནི་ཡང་རྒྱུ་ས་དེ་དགོས་ཀྱི་མི་འདུག་ཟེར། སི་ཏུ་པཎ་ཆེན་ཡིན་ན་ཡང་རྒྱུ་ས་དེ་ད་བསྡུ་ཡ་འགོ་བཙུགས་བཞག་ཟེར་བ། ཨ་ནི་ང་ཚོ་ཡ་རྗེས་འཇུག་ག་དེ་ཡི་གེ་ཟུར་ཡོང་བའི་ཆེད་དུ་བྲི་མི་དགོས་པ་མཛད་རེད་ཟེར་བཞག་རེད་བ། དེ་དང་འདྲ་ནས་ཡང་རྒྱུ་ས་དེ་ད་ག་ནང་བཞིན་ད་དྲག་དེ་འོ་བསྡུས་རེད་བ་ད་སྔོན་མ། ད་དྲག་དེ་ཡང་འབྲི་མི་དགོས་པ་བྱས་ནས་ཐོབ་པ་ཡིན་ན་ཡང་འབྲི་མི་དགོས་པ་ཡི་གེ་ཟུར་ཡོང་བའི་ཆེད་དུ་ཡིན་གསུངས་པ་ནང་བཞིན། ཡང་རྒྱུ་ས་དེ་ཡང་ད་ཟུར་ཡོང་བའི་ཆེད་དུ་བསྡུ་ཡ་རེད་འདུག་གསུངས་ར། དེ་ནས་ཁོང་གིས་དཔེ་ཡང་རྒྱུ་ས་ཡོད་ས་ཚང་མ་བསྡུས་བཞག་རེད། དཔེར་ན་གངས་ལྗོངས་ཟེར་འདྲ་ཞིག་བྲི་དགོས་ན་ཁོ་རང་གིས་ག་རེ་བྲི་དགོས་རེད་ཟེར་ན་ག་ང་གང་ལ་ཅི་ད་ཅ་ན་ལྗོངས་ང་ལྗོངས་བྲི་དགོས་ཡོད་རེད། ག་ང་ས་གངས་བྲི་དགོས་ཡོད་མ་རེད། འོ་ན་དེ་མཐའ་མི་དགོས་ལ་ད་ང་ཚོ་འདི་བྲི་དགོས་རེད་བ་དེ། འབྲེལ་སྒྲ་བྲི་དགོས་རེད་བ། འབྲེལ་སྒྲ་ག་རེ་བྲི་དགོས་རེད་ཟེར་ཡང་ཁོང་འབྲེལ་སྒྲ་ཀ་ཡི་ད་ཅ་གི་ཅི་བྲི་དགོས་རེད། ག་རེ་ཟེར་ན་གངས་ལྗོངས་ཟེར་ལ་ཇ་ད་ཇ་ན་རོ་ལྗོ་ང་ས་ལྗོངས་ས་ཐོབ་གི་ཡོད་རེད་བ། ས་ཐོབ་གི་ཡོད་ཙང་ནི། ཕྲད་དེ་ཀ་ཡི་ད་ཅ་གི་ཅི་བྲི་གི་ཡོད་རེད། ཡི་གེ་དེ་ག་རེ་བྲི་བ་ཟེར་ལ་ཇ་ད་ཇ་ན་ལྗོ་ང་ལྗོངས་བྲི་བ་ར། ཁོང་དེ་འདྲའི་ཟེར་ནས་མང་པོ་ཞིག་བྲིས་ཡོད་རེད། ད་དེ་ལ་སྐབས་དེ་དུས་ལ་ཡང་ཕལ་ཆེར་དངུལ་ཆུ་ཡོད་སའི་ནང་པ་ཡིན་ས་ཡོད། དེ་ལ་དགག་ལན་ཡང་བྲིས་ཡོད་རེད། དེ་བྱེད་དུས་ད་དེ་ནས་མཁས་པ་ཚོ་གི་ཕར་ཚུར་མཚན་ག་རེ་བཏགས་རེད་ཟེར་ན་ས་ཕུད་བླ་མ་ཟེར་བཏགས་ཀྱི་རེད། ཡང་རྒྱུ་ས་དེ་ཕུད་བཞག་མཁན་ཅིག་ཡིན་ཙང་ནི་ས་ཕུད་བླ་མ་ཟེར་བཏགས། ད་ཁོང་དཔེ་སྤྱིར་བཏང་དེ་འདྲ་རེད་དེ། ཨ་ནི་མཁས་པ་ཧ་ལས་པ་ཅིག་རྣམ་དཔྱོད་ཆེན་པོ་ཅིག་ཡིན་ས་རེད་བ། ཁོང་གིས་དཔེ་ད་ལྟ་སྤྱིར་བཏང་བ་དང་བྱེ་བྲག་པ་དང་ཐོར་བུ་བའི་རྣམ་གཞག་དེ་ཚོ་གསར་གཏོད་གནང་བ་རེད། དེ་གསར་གཏོད་གནང་ཡས་དེ་ད་དེ་ཚོ་ང་ཚོ་ཡར་བཏང་དུས་ཁོ་རང་གི་དངོས་གནས་དུས་གསུམ་ལ་ཞིབ་འཇུག་གནང་བཞག་འདུག་བ་ད། དུས་གསུམ་གྱི་བྱ་ཚིག་ག་ཚོད་ཟེར་གྱི་འདུག་ཟེར་བ། བོད་ཡིག་ནང་ལ་དུས་གསུམ་བྱ་ཚིག་ག་ཚོད་ག་ཚོད་འདུག་དེ་ཚོ་ལ་རིགས་མི་འདྲ་བ་རིགས་གཅིག་པ་ཡིན་མཁན་ག་ཚོད་འདུག་མི་འདྲ་བ་ཡིན་མཁན་ག་ཚོད་འདུག་སྡེ་ཚན་སོ་སོར་ཕར་བསྒྲིགས་པ་ཡིན་ན་ག་འདྲ་ག་འདྲ་སླེབས་ཀྱི་འདུག་གསུངས་ནས་ད་ཞིབ་འཇུག་དངོས་གནས་དུ་གནང་ཡོད་ས་རེད་བ། དུས་གསུམ་སྐོར་ལ་དངོས་གནས་ཞིབ་འཇུག་དུ་གནང་ནས། ཨ་ནི་ཞིབ་འཇུག་གི་མཐའ་མ་གི་འབྲས་བུ་འདྲ་དེ་ལ་ད་སྤྱི་བྱེ་བྲག་ཐོར་བུ་བ་ཟེར་ནས་རྣམ་གཞག་མི་འདྲ་བ་སླེབས་ཡོང་གི་རེད་བ། སྡེ་ཚན་སོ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 ་རིགས་གཅིག་པ་ཚང་མ་ཚུར་ཕར་ཚུར་སྡེ་ཚན་བསྒྲིགས་ཡོང་དུས་དེ་ནི་སྡེ་ཚན་ཁག་ཆེན་པོ་གསུམ་སླེབས། ད་གསུམ་པོ་རེ་རེ་ལ་ཡང་ནང་གསེས་གང་ཡང་དབྱེ་བ་ཡོད་བསྡད་མཁན། དེ་འདྲའི་བྱས་ནས་སླེབས་ཡོང་དུས་ད་ཁོང་གིས་ང་ཚོ་ཡང་ད་ལྟ་བསམ་བློ་གཏོང་བ་ཡིན་ན་རྣམ་དཔྱོད་ཕུལ་དུ་བྱུང་བ་ཆགས་ཀྱི་འདུག་བ། གསར་གཏོད་དངོས་གནས་གནང་ཡོད་རེད། བྱས་ད་སི་ཏུ་པཎ་ཆེན་དང་བྲག་རྡོ་རིན་པོ་ཆེ་ཁོང་རྣམ་པའི་སྐབས་ལ་དེའི་སྐད་ཆ་དེ་བྱུང་མེད་རེད་བ། བྱུང་མེད་པ་ཡིན་ཙང་ཁོང་རྣམ་པའི་འགྲེལ་པ་ཁག་ནང་ལ་སྤྱིར་བཏང་བ་དང་བྱེ་བྲག་པའི་སྐད་ཆ་ཟུར་ཙམ་ཡང་མེད་པ་རེད། དེ་ནས་ཕལ་ཆེར་དངུལ་ཆུ་ཡབ་སྲས་སྐབས་ཡིན་གྱི་ད་ཁོང་ཕེབས་ཡོད་རེད། སྡེ་དགེ་བླ་མ་དེ་ཕེབས་ཡོད་རེད་དེ། སྐབས་དེ་དུས་ཅིག་བྱས་ན་མཛད་མེད་པའང་ཡང་མེད་ན་མཛད་ཡོད་ན་ཡང་དཔེ་ཆ་དེ་ཡང་དེ་གསུང་ནང་བཞིན་ཁྱབ་བདེ་བོ་མ་རེད་བ། དཔེ་ཆ་མ་སླེབས་པ་ག་འདྲའི་འདྲ་ཞིག་ཡིན་ན་ཁོང་རྣམ་པའི་གསུང་ཡོད་ན་ཡོང་གི་མི་འདུག་ལྷག་པར་དུ་ད་ལྟ་ང་ཚོ་དཀའ་གནད་གསལ་བའི་མེ་ལོང་ནང་བྱས་ན་དཀའ་གནད་གསལ་བའི་མེ་ལོང་ནང་ལ་རྩོམ་པ་པོའི་སྐབས་དེ་དུས་དེ་སྤྱིར་བཏང་བྱེ་བྲག་རྣམ་གཞག་གི་སྐད་ཆ་དེ་ཚོ་ཕལ་ཆེར་གསན་མེད་པ་ཡིན་པ་འདྲ་བསམ་པ་རེད། རེད་བ། ཡིན་ན་ད་དེ་བྱེ་བྲག་པའི་ཤུགས་གཅིག་གི་སྒྲིག་འཛུགས་འདྲ་བོ་ཏོག་ཙམ་ཅིག་ཡོང་གི་རེད། ད་ལྟ་བ་ལ་གཉིས་ཀ་མེད། མ་འོངས་འཕོ་ཡུལ་ཡོང་རྒྱུ་མེད་ཟེར་གྱི་བ། འོ་དེའི་སྐོར་དེ་བྱེ་བྲག་པའི་ནང་གསེས་གཅིག་གི་འགྲོ་སྟངས་རེད། ད་དེ་འདྲའི་ཅིག་ཡོང་གི་འདུག་ད་དེ་ཚོ་ང་ཚོ་སང་ཉིན་རྗེས་མ་དུས་གསུམ་སྐོར་ལ་བཤད་ཡོང་དུས་དེ་ནས་ཕར་རྒྱས་བཤད་པ་འགྲོ་ཆོག་གི་རེད་བ། ཡ། ད་དེ་ཚོ་དུས་འདི་སྐྱེ་ཞིང་འཇུག་པ་ཟེར་ཏེ་འགྲིག་སོང་ཨ། ད་བྱས་ཙང་དངོས་གནས་ང་ཚོ་དེ་ཞིབ་ཚགས་པོ་བཟོས་ན་དེ་ནི་སྐྱེ་ཞིང་འཇུག་པའི་སྐབས་སུ་དེ་ནི་སྔོན་འཇུག་ཕོ་བ་ཡིག་གི་འཇུག་ཡུལ་དུས་གསུམ་གྱི་ནང་ནས་གཙོ་བོ་ཆེ་བ་འདས་པའི་ཆེད་དུ་རེད་ཟེར་བ། ད་དེ་ནི་སྤྱིར་བཏང་བ་བྱེ་བྲག་པ་ག་རེ་ག་རེ་རེད་ཟེར་ན་དེ་ནས་ཕར་སློབ་སྦྱོང་བཟོ་སྟངས་དེ་དེ་འདྲ་བྱེད་དགོས་ཡོད་ས་རེད། དངོས་པོ་བདག་གཞན་གཉིས་ཀྱི་ནང་ནས་གཞན་སྒྲུབ་པའི་ཆེད་དུ་རེད་ཟེར་ན་ད་དེ་ཧ་ཅང་གི་ཞིབ་ཚགས་པོ་འདི་བཟོ་ཡ་ཟེར་གྱི་ཡོད་མ་རེད། ད་ཕར་ཞིབ་འཇུག་བཟོ་ཡ་ཟེར་ཞེ་དྲག་ཡོད་མ་རེད། གཞན་སྒྲུབ་པའི་ཆེད་དུ་འཇུག་ཟེར་ཡོང་དུས་ཨ་ལ་དེའི་སྐབས་དུ་དངོས་པོ་གཞན་ག་རེ་རེད། དེའི་དཔེ་བརྗོད་ག་འདྲ་འདུག་དེའི་རིགས་གཅིག་གཉིས་ཤེས་པ་བྱས་ན་དེ་རིགས་འགྲེ་གཏོང་བྱ་རྒྱུ་རེད་བ། ད་དངོས་པོ་ཕོ་བ་ཡིག་དེ་འདས་པ་ལ་འཇུག་པ་རེད་ཟེར་རེད། དུས་གསུམ་གྱི་བྱ་ཚིག་དེ་ལ་འགྲོ་དགོས་རེད་བ། ད་དུས་གསུམ་གྱི་བྱ་ཚིག་དེ་འདས་པ་ལ་འཇུག་མཁན་ག་ཚོད་འདུག་དེ་འདྲ་བ་ལ་ནི་ཨོ་དེ་སློབ་སྦྱོང་ཞིབ་ཚགས་པོ་ཞེ་པོ་བཟོ་རྒྱུ་ཡོད་རེད་བ། ད་གཙོ་བོ་འདི་ག་དུས་ལ་དུས་གསུམ་སྐོར་དེ་རེད་འདུག་དོན་དག་རྡོག་རྡོག་